འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ང་ཐད་གཏོང་འདི་འགོ་བཙུགས་བྱ་ཡ་ཡིན། དེ་རིང་ངེད་ཀྱི་ཐད་གཏོང་འདི་ཁ་སང་ཁེ་ཉིན་ད་ལྟ་ཨ་ཧར་བྷ་ཝན་ནང་ལ་སྲིད་ཟུར་བློ་བཟང་སེང་གེ་གདན་འདྲེན་ཞུས་བྱས་ནས་ཨ་ནི་དེ་ང་ཚོའི་བཙན་བྱོལ་སྤྱི་ཚོགས་ལ་ད་ཅིག་དགོས་མཁོ་ཤིན་ཏུ་ཆེ་བའི་གི་བཀའ་མོལ་མང་པོ་ཞེ་ཅིག་ཐོན་ཡོང་སོང་། ཨ་ནི་དེ་འདྲས་སོང་ཙང་ད་དེའི་སྐོར་ངས་མ་ཚང་མ་ལ་ཅིག་གསལ་བཤད་གཅིག་དང་གཉིས་ཀྱི་ཞུ་མི་དགོས་ཀྱང་ཚང་མས་ཤེས་གསལ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་འདི་ངེད་ཀྱི་སྒྲ་དེ་ཡག་པོ་གོ་གི་འདུག་ནོ་སྐུ་མཁྱེན་ཐལ་མོ་ཅིག་བླང་རོགས་བྱེད་དང་། དེ་ནས་ཡར་ལ་འཇོན་ལྡན་ལགས་སྐུ་མཁྱེན་ཐལ་མོ་ཅིག་བླང་རོགས་བྱེད་དང་། ངའི་སྒྲ་དེ་གོ་གི་འདུག་གས། སྐད་སྒྲ་དེ་ཡག་པོ་སླེབས་འདུག་གས། ངས་དེ་སྒྲ་འགྲོ་གིན་འགྲོ་ཅིག་མཐོང་གི་མི་འདུག་དེ་རིང་། སྒྲ་དེ་སླེབས་ཀྱི་འདུག་ན་ཐལ་མོ་ཅིག་བླང་རོགས་གནང་། སྒྲ་འདུག་ཅིག་གསུང་རོགས་གནང་དང་། ཧ་ལོ། སྒྲ་ཕལ་ཆེར་ཡོད་པ་ལ་ངོས་འཛིན་ཞུ་གི་ཡིན། ཨ་ནི་ད་དེ་ནས་མར་འགོ་བཙུགས་ཀྱི་ཡིན། ད་ལྟ་ཐུགས་རྗེ་ཆེ། ད་སྒྲ་སླེབས་ཀྱི་ཡོད་པ་ལ་ཐལ་མོ་སློང་སོང་། ཐུགས་རྗེ་ཆེ། ཨ་ནི་བསོད་ནམས་ཡེ་ཤེས་དབང་ཕྱུག་ལགས་ཐུགས་རྗེ་ཆེ། ཨ་ནི་ད་དེ་ཡིན། ངས་དེ་རིང་མར་ཞུ་ཡས་དེ་ད་ང་ཚོ་སྲིད་སྐྱོང་གི་རིམ་པ་མོ་སོང་ནས་རིམ་པ་གསུམ་པ་འགྲོ་ཚར་རེད་བ། ད་སྲིད་ཟུར་བློ་བཟང་སེང་གེ་སྲིད་སྐྱོང་འགོ་བཙུགས་པ་ནས་སྲིད་སྐྱོང་བློ་བཟང་སེང་གེ་གི་ལོ་10། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་གི་ལོ་5་འགྲོ་བཞིན་པ་རེད། འདི་འདྲས་སོང་ཙང་ད་ང་ཚོས་སྲིད་སྐྱོང་སྤེན་པ་ཚེ་རིང་གི་ལོ་4འི་ནང་ལོགས་ལ་བཀའ་བློན་གསུམ་ཁྲིད་བྱས་ནས་དེ་འདུག་བྱས་ནས་ད་མར་ཕྱག་ལས་གནང་བྱས་ནས་འཐུས་ཤོར་རྩ་བ་ཉིད་ནས་འགྲོ་མེད། ད་ང་ཚོ་མང་པོ་ཅིག་གིས་དངོས་གནས་དྲང་གནས་ཀྱི་བཙན་བྱོལ་སྤྱི་ཚོགས་ལ་ཤ་ཚ་ཡོད་མཁན་མང་པོ་ཅིག་གིས་དངོས་གནས་ད་ད་རེས་འཐུས་ཤོར་ཆེན་པོ་འགྲོ་སོང་ཞུས་པ་རེད། ཡིན་ནའི་འཐུས་ཤོར་འགྲོ་མེད་ཟེར་ད་འདི་ཚིག་དེ་གཉིས་ཀ་སླེབས་ཡོད་རེད། ཨ་ནི་ད་མཐའ་མ་དེ་ལ་ད་ང་ཚོ་འགོ་ག་ནས་བརྩམ་དགོས་རེད་ཟེར་བ་ཡིན་ན། ད་ཉེ་ཆར་སྲིད་སྐྱོང་བློ་བཟང་སེང་གེ་ལགས་ད་ལྟ་ཨ་ཧར་བྷ་ཝན་ནང་ལ་ཕེབས་བྱས་ནས་ཨ་ནི་བཀའ་སློབ་མང་པོ་ཅིག་གནང་བ་རེད། བཀའ་སློབ་དེ་ཚོའི་གི་བརྒྱུད་རིམ་ནས་ཨ་ནི་ང་ཚོ་ཤེས་རྟོགས་བྱུང་བ་ཅིག་ག་རེ་རེད་ཟེར་བ་ཡིན་ན། ད་ད་ལྟ་ངེད་ཀྱི་བརྗོད་གཞི་དེ་འདི་ག་གཙོ་བོ་ཆགས་བསྡད་ཡོད། བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་ཞབས་སྟེགས། སྲིད་སྐྱོང་གི་ཞབས་སྟེགས་དེ་ལོ་4འི་རིང་སང་དགྲ་ཤ་ལེན་ཡས་བེད་སྤྱོད་བཏང་བཞག་པ་ཅིག་ལ་ཨ་ནི་གསལ་པོ་ཤེས་པ་རེད། ག་རེ་ཟེར་བ་ན། ད་དང་པོ་འགོ་དེ་ག་ནས་བརྩམ་དགོས་རེད་ཟེར་བ་ཡིན་ན། ད་ང་ཚོའི་གི་སྲིད་སྐྱོང་བློ་བཟང་སེང་གེ་ལོ་5འི་གི་བརྒྱུད་རིམ་ནང་ལ་ག་རེ་བྱུང་ཡོད་རེད་ཟེར་བ་ཡིན་ན། ད་ཐོག་མ་ལོ་5འི་ནང་ལོགས་ལ་ཕྱི་འབྲེལ་བཀའ་བློན་དང་གཅིག་ལྕོགས་བྱེད་པའི་སྐབས་ལ་དཀའ་ངལ་མང་པོ་ཅིག་འཕྲད་བྱུང་། དཀའ་ངལ་དེ་འཐུས་ཤོར་ཆུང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 ་མང་པོ་འགྲོ་གི་འདུག་དེ་རྐྱེན་པས་ད་ཁོ་རང་ཅིག་དམངས་གཙོའི་གི་རྒྱལ་ཁབ་ནང་ལ་ཁོ་རང་བློན་ཆེན་དེ་དཔེ་རིགས་གཅིག་ཁོ་རང་སྒང་ལ་བཞག་དགོས་པའི་གི་རྒྱུ་མཚན་དེ་ལས་གཞི་འཐུས་ཤོར་མ་འགྲོ་བའི་ཆེད་དུ་ཨ་ནི་བཞག་གི་ཡོད་པ་ཚོར་སྣང་བྱུང་ཟེར་བྱས་ནས། ད་ཁ་སང་སྐད་ཆ་རྡོག་རྡོག་གཅིག་དེ་ཆགས་པ་རེད། ངེས་པར་དུ་བཀའ་བློན་འདི་བསྐོ་དགོས་ཡས་ཀྱི་གལ་ཆེན་པོ་ཞེ་པོ་ཅིག་འདུག་ད་སྲིད་སྐྱོང་སྤེན་པ་ཚེ་རིང་གི་བཀའ་བློན་བསྐོ་ཕྱོགས་ཀྱི་བསམ་བློའི་གི་འཁྱེར་སོ་འདི་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་ཐོག་དང་པོ་དེ་བཀའ་བློན་གསུམ་ལས་མི་དགོས་དེ་ལ་གཞི་བཞག་བྱས་དཔེ་དེ་ལ་བླངས་བྱས་ནས་བཙན་བྱོལ་གྱི་སྤྱི་ཚོགས་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་སྐྱོང་བ་ནང་བཞིན་ཅིག་སྐྱོང་གི་ཡོད་པའི་གི་རྣམ་པ་སྟོན་ཆེད་དུ་ཨ་ནི་བཀའ་བློན་བཞི་ལས་བཞག་བཀའ་བློན་གསུམ་ལས་བཞག་མེད་པའི་གི་རྒྱུ་མཚན་ཅིག་དེ་ནས་མཐོང་གི་འདུག་ད་ང་ཚོ་རེ་རེ་བྱས་གནས་ཚུལ་རེ་རེ་སྒང་ནས་རྒྱུ་མཚན་དྲངས་བྱས་ནས་ང་ཚོ་བཤད་དགོས་པ་ཅིག་དང་མི་མང་གིས་ཤེས་རྟོགས་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད། གཅིག་དེ་བཀའ་བློན་འདི་མ་བཞག་པའི་གི་རྐྱེན་གྱིས་ དཔེ་ཆ་བཞག་ན་ད་བློ་བཟང་སེང་གེ་ལགས་ཀྱིས་ད་ཉེ་ཆར་ང་ཚོའི་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དཔལ་འབྱོར་འཐུས་ཤོར་འགྲོ་ཡས་དེ་ཨ་རི་ལ་འགྲོ་ནི་ཆོ་མི་འདུག་སྒོ་རྡུང་ས་མི་འདུག་ཟེར་བ་དེའི་སྒང་ལ་བློ་བཟང་སེང་གེ་ལགས་ཀྱིས་ཀོ་རོ་ན་བྷའི་རས་ཀྱི་སྐབས་ལ་ཁོ་རང་ཉམས་མྱོང་གི་ཐོག་ནས་གསུང་གི་འདུག་བ། སྒོ་དེ་ཕར་ལ་ང་ཚོས་རྡུང་ག་ཕྱིན་ནི་མ་གཏོགས་ཕ་གིའི་སྒོ་ཕྱེ་ནི་ཡོད་མ་རེད། ང་ཚོ་སྒོ་རྡུང་ག་ཤོག་ལབ་མཁན་ཡོད་མ་རེད་ཟེར། གནས་ཚུལ་དེ་གསལ་པོ་ཞེ་པོ་ཅིག་ཆགས་པ་རེད། ད་ཀོ་རོ་ན་བྷའི་རས་ཟེར་དུས་འཛམ་བུ་གླིང་སྒོ་རྒྱོབ་བཞག་པའི་སྐབས་ལ་བློ་བཟང་སེང་གེ་ག་རེ་རྒྱོབ་བྱས་ནས་ཨ་རིར་ཕྱིན་ནས་སྒོ་བཅད་ནས་ང་ཚོའི་གི་བཙན་བྱོལ་ལ་སླེབས་པའི་གི་ལོ་མང་གི་རིང་ལ་ང་ཚོའི་ད་ཨ་རི་ལ་ང་ཚོའི་ཡིག་ཆ་གཏན་འབེབས་བྱེད་དགོས་པ་དེ་བོད་དོན་གྱི་ཡིག་ཆ་གཏན་འབེབས་བྱེད་དགོས་པ་དེ་སྲིད་སྐྱོང་ད་ཟམ་གདོང་རིན་པོ་ཆེའི་སྐབས་ནས་བཀའ་བློན་སྔོན་མའི་སྐབས་ནས་མ་བཀའ་བློན་སྔོན་མའི་གི་ཕྱག་ལས་གནང་དུས་དེ་བློ་བཟང་སེང་གེ་ཕ་གིའི་སྒོ་བཅད་ནས་ཕ་གིའི་ད་གྲོས་ཆོད་དེ་ཨ་རི་གི་གྲོས་ཚོགས་ནང་ལ་འགྲོ་ཐུབ་པ་གཅིག་བྱུང་བ་རེད། གཉིས་པ་དེ་དེའི་སྐབས་དེ་ཌོ་ནལ་ཊམ་སླེབས་ནས་དཔལ་འབྱོར་དེ་འགག་པའི་གི་སྐབས་ལ་བློ་བཟང་སེང་གེ་ཡང་བསྐྱར་ཨ་རི་ལ་ཕར་ཕྱིན་ནས་ཁོ་ཚོའི་གི་དངུལ་རྩིས་གཏན་འབེབས་བྱེད་བཞིན་པའི་གི་སྐབས་ལ་ཨ་ནི་རེ་བ་བཏོན་བྱས་ནས་ང་ཚོའི་གི་དེ་དཀའ་ངལ་དེ་དངོས་གནས་ཀྱི་དཀའ་ངལ་ཆེན་པོ་ཡིན། འདི་ཞུས་པའི་གི་རྐྱེན་གྱིས་ཨ་རི་ནས་ལྡབ་ཀྱི་དེ་ཡར་སྤར་ཆ་ད་དུང་མར་ཆག་ཡས་ལས་ལྷག་ཡར་སྤར་ནས་ང་ཚོ་ལ་དཔལ་འབྱོར་དེ་བྱུང་བ་རེད། ད་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ག་རེ་ཟེར་ན་ཕྱོགས་གཅིག་སྲིད་སྐྱོང་བྱས་ཕྱོགས་གཅིག་དཔལ་འབྱོར་གྱི་བཀའ་བློན་རེད། བྱས་ཙང་དཔལ་འབྱོར་གྱི་བཀའ་བློན་དེ་ནང་གི་ཐོག་ལ་ཡིག་ཆ་གང་གི་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད་པས། ཕར་ཕྱི་རྒྱལ་ཨ་རིར་ཕྱིན་བྱས་ནས་དེ་བྱས་གཉིས་ཆ་འོབ་ས་མི་འདུག་པའི་གི་ཁ་གཡར་སའི་གི་གནས་ཚུལ་དེ་ག་རེ་བཙལ་ཡོད་རེད་ཟེར་ན་སྒོ་རྡུང་ས་མི་འདུག་ཟེར་ནས། ཁ་གཡར་སའི་གནས་ཚུལ་དེ་བཙལ་བ་གསལ་པོ་ཞེ་པོ་ཅིག་ད་རེས་ཀྱི་སྐུ་ངོ་སྲིད་སྐྱོང་གི་བཀའ་མོལ་དེ་ནས་ར་འཕྲོད་པ་རེད། ད་དེ་ནས་ང་ཚོ་ད་ལོ་ང་ཚོས་སྐྱབས་མགོན་རིན་པོ་ཆེ་གི་གོ་སྟོན་ཟེར་ནས་དངོས་གནས་དྲང་གནས་ཀྱི་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ཁྲའི་སྒང་ནས་རང་སྤྱི་ཟླ་3པའི་གི་རྩིས་ཞིབ་རང་ནས་དམིགས་བསལ་གྱི་ཀོ་རོར་ས་ཡ་100ཙམ་ཞིག་བཏང་ཡས་བྱས་ནས་གོ་སྟོན་སྲུང་བརྩི་དཔེ་ཐུགས་མཉེས་པོ་ཞེ་པོ་ཅིག་ཡོང་ཡས་ཀྱི་ཆེད་དུ་གོ་སྟོན་སྲུང་བརྩི་འདི་བཀའ་འཁྲོལ་ཞུས་པ་རེད། ཨ་ནི་དེས་ཀྱང་མ་ཚད་པ་གོ་སྟོན་སྲུང་བརྩི་གི་དཔལ་འབྱོར་འདི་ག་ས་ག་ལ་སློང་རྒྱོབ་རེད། ད་སྐུ་ངོ་གིས་ཞེ་པོ་སློང་རྒྱོབ་ཤག་རེད། ད་དེ་ང་ཚོའི་གོ་སྟོན་གྱི་གཙོ་བོ་ང་ཚོ་གོ་སྟོན་ཟེར་དེ་གི་གྲུབ་ཆ་གཙོ་བོ་དེ་སྐུ་མདུན་མཉེས་པོ་གནང་ཡས། སྐུ་མདུན་མཉེས་པོ་བྱུང་བ་ཡིན་ན་སྐུ་མདུན་དགུང་ལོ་གང་ལ་གང་འཚམ་བཞུགས་ཐུབ་ཡས་ཀྱི་ཆེད་དུ་རེད་པ། སྐུ་མདུན་མཉེས་པོ་གནང་ས་དེ་ང་ཚོས་ག་ས་ག་ལ་དཔལ་འབྱོར་གྱི་སློང་རྒྱོབ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་འགྲོ་སོང་བཏང་ཡས་རྩིས་ཁྲའི་ནང་ལ་མང་པོ་ཅིག་གཏན་འབེབས་བྱས་བཞག་པ་དེ་གིས་སྐུ་མདུན་མཉེས་པོ་གནང་གི་རེད། དེ་ཡོང་གི་ཡོང་ངེས་མེད་པ་ཅིག་ཁ་གསལ་པོ་ཞེ་པོ་ཅིག་རེད། ད་དེ་ལས་ལྡོག་སྟེ་ད་རེས་གོ་སྟོན་འདི་ལ་ག་རེ་བྱས་པ་རེད་ཟེར་ན་ཆོལ་ཁ་གསུམ་གཅིག་ཏུ་མེད་པ་ཆོལ་ཁ་གཅིག་གིས་བཏང་བ། དེ་དང་མཉམ་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཁག་གཉིས་ཤོར་བསྡད་པ་འདི་ཡོངས་གྲགས་སུ་ཚང་མས་ཁས་ལེན་ཡས་ཅིག་སྤེན་པ་ཚེ་རིང་ཤོག་ཐོག་ཅིག་དང་བློ་བཟང་སེང་གེ་ཤོག་ཐོག་ཅིག་ཡོད་རེད། བྱས་ནས། ད་རེས་དངོས་གནས་དྲང་གནས་ཀྱི་སྤེན་པ་ཚེ་རིང་གིས་འགན་ཅིག་འཁྱེར་བ་ཡིན་ན། བཀའ་ཟུར་རྙིང་པ་དེ་གས་སྐད་ཅིག་བཏང་། བློ་བཟང་སེང་གེས་སྐད་ཅིག་བཏང་། མགྲོན་ཤོག་ཅིག་བཏང་བྱས་ནས་ཚུར་ལ་མཉམ་རུབ་བྱས་བྱས་ནས་སྐུ་མདུན་ལ་དེ་སྲུང་བརྩི་ཅིག་ཞུས་པ་ཡིན་ན། གོ་སྟོན་སྲུང་བརྩི་ཅིག་ཞུས་པ་ཡིན་ན། དངོས་གནས་དྲང་གནས་ཀྱི་བླ་མ་ཐུགས་མཉེས་པོ་རེད། དེ་ཙམ་མ་ཚད་བཙན་བྱོལ་ལ་ཡོད་པའི་གི་ད་ལྟ་ཆ་ང་བྱུང་རྙོག་དྲ་ཟེར་བར་བཙན་བྱོལ་དུམ་པ་གཉིས་འགྲོ་གི་འདུག་ཟེར། དུམ་པ་དེ་རྦད་དེ་ཁོ་རང་ཁ་ནས་གཅིག་སྒྲིལ་དགོས་ཀྱི་རེད་ད། ནུས་པ་མཉམ་སྤུངས་དགོས་ཀྱི་རེད་ད་ཟེར་སྐད་ཆ་མ་ཡིན་པ་ལག་ལེན་དངོས་ཀྱི་ཐོག་ནས་རྦད་དེ་ར་སྤྲོད་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་ལས་ལྡོག་སྟེ་གཅིག་གང་རྦད་དེ་དེ་ནས་བཀའ་བློན་ཟུར་པ་བཞག་ནས། སྲིད་སྐྱོང་བཞག་ནས་བཀའ་བློན་ཟུར་པ་གཅིག་ལས་རྦད་དེ་དེ་བཏང་ཡས་ཀྱི་ཁོ་རང་ལ་སྤོབས་པ་དེ་ཡོད་མ་རེད། ད་ ང་ཚོ་བོད་པ་ཡོངས་རྫོགས་ག་གི་ཕམ་ཉེས་མང་ཤོས་དེ་སྤོབས་པ་མེད་པའི་རྐྱེན་གྱིས་ཕམ་ཉེས་ཤོར་གྱི་ཡོད་རེད་ད། དེ་ཡིན་དུས་ལ། ད་ལྟ་ང་ཚོ་བོད་པ་གཅིག་མཚུངས་ཀྱི་དཀའ་ངལ་དེ་སྤེན་པ་ཚེ་རིང་ལ་བྱུང་བྱས་ནས་སྤོབས་པ་དེ་མེད་ནས་ཨ་ནི་དེ་བྱས་པ་རེད། ཤེས་ཡོན་གྱིས་མ་འདང་། ཨ་ནི་ཤེས་ཡོན་གྱིས་མ་འདང་ཡིན་ན། སྤོབས་པ་དེ་འདང་གི་མི་འདུག་ཨ། སྤོབས་པ་དེ་མ་འདང་བའི་གི་རྐྱེན་གྱིས་ཨ་ནི་ད་ལྟ་གཅིག་སྒྲིལ་བཟོ་བའི་གི་གོ་སྐབས་ཡག་ཤོས་དེ་ཅིག་འཐུས་ཤོར་བཏང་བཞག་པ་རེད། དེ་ཙམ་མ་ཚད་ང་ཚོ་ཆོལ་ཁ་གསུམ་མཉམ་དུ་ཁྲ་རོག་རོག་གི་སྐུ་མདུན་ལ། དེ་ཆོལ་ཁ་གསུམ་གྱི་མིང་ཐོག་ནས་སྐུ་མདུན་ལ་གོ་སྟོན་ཅིག་ཕུལ་བ་ཡིན་ན་བླ་མ་དངོས་གནས་ཀྱི་ཐུགས་མཉེས་དགོས་རེད། ད་རེས་བླ་མའི་གི་ཐུགས་མཉེས་བཞག་ནས་བླ་མ་ལ་དམིགས་བསལ་གྱི་སེམས་འཚབ་གཉིས་སླེབས་ཡོད་རེད་བསམ་གྱི་འདུག་གཅིག་དེ་བློ་སེང་སེང་གེ་གི་ཁྱབ་ཁོངས་ཀྱི་སུ་གཅིག་མཐོང་ཡས་ཡོད་མ་རེད། གཉིས་པ་དེ་ཆོལ་ཁ་གསུམ་ནང་ནས་ཆོལ་ཁ་གཅིག་རང་གི་ཡ། བཀྱག་བཞག་པ་འདི་ཕྱོགས་གཅིག་ནས། ད་མདོ་སྨད་ཆོལ་ཁ་འགྲོ་ཡིན་ན་ཁོ་རང་གི་ད་ལྟ་ཆོལ་ཁའི་གི་ད་ལྟ་ལས་ཀྱི་སྣེ་མོ་དེ་ཚོས་སོ་སོའི་གི་མཚན་སྙན་བཟོ་ཡས་གཅིག་བྱུང་ཡོད་འགྲོ། དེ་ལས་ལྡོག་སྟེ་བོད་ནང་གི་བོད་མི་མང་པོ་གཅིག་གིས་དེ་མཉམ་ཞུགས་བྱས། མདོ་སྨད་ཕྱོགས་རང་ནས་ཨ་ནི་གཅིག་ད་འགྲོ་སོང་ཁ་མེད་ལག་མེད་བཏང་། ཨ་ནི་མི་རྒྱུ་དེ་འདྲས་མང་པོ་ཅིག་གི་ཐོག་ནས་ཡར་སྐུ་མདུན་ལ་ཐུགས་མཉེས་པོ་ཡོང་ཡས་ཀྱི་ཆེད་དུ་དེ་འདྲས་མང་པོ་ཅིག་གནང་བ་གོ་ཐོས་བྱུང་བ་རེད་བ། ད་ང་རང་ཚོ་ཚང་མས་ཨ་ནི་དེ་དང་མཉམ་དུ་དཔལ་འབྱོར་མང་པོ་ཅིག་མདོ་སྨད་ཕྱོགས་ནས་འགྲོ་སོང་ཡོང་བཞག་པ་རེད། དེ་ཚོ་ཚང་མ་ད་ཅིག་སྒེར་པ་དེ་ཚོའི་སེམས་ནང་ལ་གནས་སྐབས་སྐབས་དེ་དུས་ལ་ཟེར་གི་རེད་བ། སྐབས་དེ་དུས་གནས་སྐབས་རིང་སང་ཅིག་སྤྲོ་བ་འཕེལ་བ་དང་དགའ་སྤྲོ་འདྲ་བྱུང་ཡོད་འགྲོ། དེ་ཕུགས་རིང་པོ་ལ་ཨ་ནི་དགའ་འོས་པའི་གི་གཏམ་བཟང་ཅིག་ཆགས་མེད་པ་གསལ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་གཅིག་རེད། ད་རེས་ང་ཚོ་ང་དེ་རིང་སྐད་ཆ་ཅིག་ང་རོགས་པ་དང་ང་ཚོ་འདུག་ཟེར་ནས་སྐད་ཆ་ཞིག་བྱུང་། ཨ་ནི་སྐད་ཆ་བྱུང་བའི་སྐབས་ལ་བློ་བཟང་སེང་གེས་སྤེན་པ་ཚེ་རིང་གི་མགྲོན་ཤོག་བཏང་ཡས་ཀྱི་རེ་བ་རྒྱག་འདུག་འདི་ལྐུགས་པ་རེད་ཟེར་འདུག་མི་དེ་གིས། ག་རེ་ཟེར་ན་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གཉིས་དེའི་སྐབས་དེ་ལ་ཁ་གཏད་ཤུགས་ཆེན་པོ་ཆགས་ནས་བློ་བཟང་སེང་གེ་ལ་འཁོན་འཛིན་ཤུགས་ཆེན་པོ་འདུག་ག་དེ་ཡོངས་གྲགས་རེད། ཁ་ནས་ཅིག་གཅིག་གྱུར་དང་གཅིག་སྒྲིལ་དང་གཅིག་གི་རྣམ་པ་བཤད་མ་གཏོགས་ལག་ལེན་དངོས་ནང་ནས་དེ་དཔེ་མི་སྲིད་ཀྱི་འཁོན་འཛིན་ཤུགས་ཆེན་པོ་འདུག་ག་བློ་བཟང་སེང་ཁོ་རང་ལྐུགས་པ་འདྲ་ཅིག་བྱས་ནས་སྤེན་པ་ཚེ་རིང་ལ་ལས་ཀ་སྤྲད་ཡ་ཕ་གིར་སྤེན་པ་ཚེ་རིང་མཉམ་དུ་ཅིག་མཉམ་རུབ་ཀྱི་ཐོག་ནས་རེ་བ་འདྲ་རྒྱག་འདུག་ག་དེ་ནམ་ཡང་ཡོང་ཐབས་ཡོད་མ་རེད། སྤེན་པ་ཚེ་རིང་ཕྱོགས་ནས་བཤད་པ་ཡིན་ན། སྤེན་པ་ཚེ་རིང་གིས་ཁོ་རང་གིས་ཟེར་གྱི་འདུག་སྤེན་པ་ཚེ་རིང་གི་ཤོག་ཁག་དེ་འདྲ་ང་གང་ཡང་མེད། ཡིན་པ་ཡིན་ནའི་སྤེན་པ་ཚེ་རིང་གི་བྱེད་སྟངས་ཁ་ཤས་ངས་འགྲིག་གི་མཐོང་གི་འདུག་ས། དེ་ཁོས་ནམ་ཡང་བྱེད་ཀྱི་མེད་པ་དེ་ཁོ་རང་གིས་འཁོན་འཛིན་བཅངས་བསྡད་པ་རེད། འཁོན་འཛིན་བཅངས་ས་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྡིངས་ཆ་དེ་རག་པ་རེད། དབང་ཆ་དེ་རག་པ་རེད། དབང་ཆ་དེ་བེད་སྤྱོད་བྱས་བྱས་ཁོ་རང་གིས་འཁོན་འཛིན་བྱེད་སའི་གི་ཡུལ་དེ་རྩ་མེད་བཟོ་ཡས་ཁོ་རང་བསམ་བློ་ད་ནས་འཁོར་བསྡད་ཡོད་རེད། ཁོ་རང་འཁོན་འཛིན་ཡོད་པའི་རྐྱེན་གྱིས། བློ་བཟང་སེང་གེ་དེ་ལས་ལྡོག་སྟེ་བློ་བཟང་སེང་གེ་བོད་རྒྱལ་ཁབ་དང་མི་རིགས་ཟེར་ཅིག་བསམ་བློ་འཁྱེར་བྱས་ཡོང་བཞག་པ་དེ་གིས་ཨ་ནི་ཁོ་སྐུ་ངོ་སྤེན་པ་ཚེ་རིང་ཕ་གིར་དོན་གཅོད་བསྐོས། དོན་གཅོད་ལ་ཁོ་སྤེན་པ་ཚེ་རིང་གིས་ཀྱག་ཀྱག་བྱས་བྱས་ཨ་ནི་ཁོ་ཞབས་འདྲེན་ཞུ་བཅུག་པ་རེད། ཨ་ནི་དེ་དང་གཅིག་མཚུངས་ཀྱི་སྤེན་པ་ཚེ་རིང་ལ་དགའ་མཁན་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་འབྲོང་ཆུང་དངོས་གྲུབ་དང་ཨ་ནི་བདེ་སྐྱིད་ཆོས་དབྱངས་དེ་ཚོས་དངོས་གནས་དྲང་གནས་ཀྱི་བློ་བཟང་སེང་གེ་ཁོ་རང་ཞབས་འདྲེན་ཞུ་བཅུག་པ་རེད། དེ་ནང་བཞིན་གྱི་སྤེན་པ་ཚེ་རིང་དང་པོ་ནས་དོགས་པ་ཡོད་རེད། དེ་འདྲ་ཞབས་འདྲེན་ཞུ་བཅུག་གི་རེད་བསམ་ནས་དེ་ཡིན་དུས་ནམ་ཡང་དེ་བྱས་ཡོད་མ་རེད། ཐ་ན་སྐལ་རྡོར་ཡར་ལ་ཁྲིད་ནས་རྐུབ་བཀྱག་ཅིག་སྤྲད་ཡོད་མ་རེད། དེ་ཁོ་རང་གི་རྩ་མེད་བཟོ་ཡ་དེ་ཁོ་རང་གི་ལས་འགན་འགན་འཁྲི་འདྲ་ཆགས་ནས་ཁོ་རང་དེ་བྱས་པ་རེད། ཁོ་རང་གི་ཕྱོགས་ནས་བྱས་ན་དངོས་ཡོད་ཀྱི་ཅིག་འགྲིག་བསྡད་ཡོད་བསམ་པའི་གི་བསམ་བློ་ཅིག་ཡོད་རེད། ད་ག་ནང་བཞིན་གྱི་བློ་བཟང་སེང་གེ་གི་སྐད་ཆ་མང་པོ་ཅིག་གི་ནང་ནས་ད་ག་རང་ཐོན་སོང་། ཁ་སང་དྲི་བ་དྲིས་ལན་དེ་འདྲ་མང་པོ་ཅིག་གི་ད་ང་ཚོ་བསམ་བློ་ག་རེ་བཏང་དགོས་རེད་ཟེར། ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་རྐུབ་བཀྱག་འདི་ཁོ་ཚོ་དབང་ཆའི་གི་འཐབ་རྩོད་ཀྱི་དགྲ་ཤ་ལེན་རེས་གཅིག་ལ་དེ་འདྲས་ཅིག་བེད་སྤྱོད་བཏང་ཡོད་པ་ཡིན་ན། ད་ང་ཚོ་བསམ་བློ་གཉིས་པ་ག་རེ་བཏང་དགོས་ཆགས་ཀྱི་རེད་ཟེར། བོད་མི་ཡོངས་རྫོགས་ཀྱི་བསམ་བློ་བཏང་དགོས་ཆགས་ཀྱི་རེད། ད་དེ་དངོས་ཡོད་གནས་ཚུལ་ཡིན་དང་མེད་སོ་སོའི་རིག་པས་ཀྱིས་དཔྱད་དགོས་ཀྱི་རེད། དངོས་ཡོད་ད་ལྟ་མཐོང་བསྡད་པ་དེ་དངོས་ཡོད་ང་ཚོའི་མིག་གི་མདུན་ལ་སླེབས་བསྡད་པའི་གི་གནས་ཚུལ་ང་ཚོས་དོ་སྣང་སྤྲད་སའི་གི་གནས་ཚུལ་དེ་ད་ལྟ་ང་ཚོའི་མདུན་ལ་ཡོད་རེད། དེའི་ཐོག་ལ་སོ་སོས་གོ་བ་ག་འདྲས་ཅིག་ལེན་དགོས་ཀྱི་ཡོད་པ། དེ་ང་རང་ཚོ་ཚང་མའི་གི་འགན་འཁྲི་ཆགས་བསྡད་ཡོད་རེད། འགན་འཁྲི་དེ་ག་རེ་བྱས་ཆགས་བསྡད་ཡོད་རེད་ཟེར་ན། ང་རང་ཚོ་ཚང་མ་ད་ལྟ་བཙན་བྱོལ་གྱི་སྤྱི་ཚོགས་འདི་གི་ནང་ལོགས་ལ་བོད་ནང་གི་བོད་མི་གི་འགན་འཁྲི་དེ་སྐུ་ཚབ་བྱེད་ཐུབ་པའི་གི་འགན་འཁྲི་དེ་ང་རང་ཚོ་ལ་ཡོད་ཙང་། ང་ཚོས་ངེས་པར་དུ་བསམ་བློ་གཉིས་པ་དེ་ང་ཚོས་དོ་སྣང་སྤྲད་ས་གི་ཡུལ་དེ་གནས་ཚུལ་དེ་འདྲ་ཅིག་ཡོད་བསྡད་པ་རེད། གནས་ཚུལ་དེ་ལ་ང་ཚོས་དོ་སྣང་སྤྲད་བྱས་མ་འོངས་པའི་གི་ཁ་ཕྱོགས་ག་འདྲས་ཅིག་བཟོ་དགོས་ཀྱི་ཡོད་མེད་ང་རང་ཚོ་མི་མང་གི་ཚང་མའི་གི་ཕྱོགས་ལག་པ་ལ་ཡོད་རེད། ད་ཁ་ནས་སྐད་ཆ་གཅིག་བཤད། ལག་ལེན་ལ་སྐད་ཆ་གཞན་པ་གཅིག་བསྟར་བ་ཡིན་ན། ཨ་ནི་དེ་ང་རང་ཚོ་གི་ད་ལྟའི་གི་དུས་ཚོད་འདི་ལ་ག་འདྲས་ཅིག་ཆགས་ཀྱི་འདུག་ད་མ་འོངས་པ་ལ་མགྱོགས་པོ་ང་ཚོ་ཅི་དེ་འོས་བསྡུ་སླེབས་ཀྱི་ཡོད་རེད། ད་འོས་བསྡུ་དེ་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་དབང་ཆ་ཡོད་པའི་རྐྱེན་གྱིས་འོས་བསྡུ་གི་གསལ་བསྒྲགས་དེ་སྔོན་ནས་བཏང་དགོས་ཀྱི་ཡོད་རེད། ག་རེ་བྱས་ནས་བཏང་། རྒྱུ་མཚན་ག་རེ་བྱས་ནས་བཏང་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། འོས་འགྲན་མཁན་གསར་པ་སླེབས་མཁན་འདི་མི་མང་ནང་ལོགས་ལ་ཁོ་ཁྱབ་བསྒྲགས་བཏང་ག་དང་བརྒྱུད་བསྒྲགས་བཏང་ག་དང་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་འདྲས་ཅིག་སོང་ཙང་། མི་མང་པོས་ངོ་ཤེས་པ་དགོས་ཡས་ཀྱི་ཆེད་དུ་ཁོ་རང་གི་འཆར་གཞི་དང་འཆར་སྣང་དེ་ཚོ་མི་མང་ལ། ད་རྒྱལ་ཁབ་བརྒྱ་དང་ག་ཚད་པའི་གཅིག་གི་ནང་ལ་ང་ཚོ་བོད་པ་གྲམ་བསྡད་ཡོད་རེད། 120་ལྷག་ཙམ་གཅིག་གི་ནང་བོད་པ་གྲམ་བསྡད་ཡོད། དེ་གས་ཚང་མ་རྩར་ཕྱིན་བྱས་ང་འོས་བླུག་རོགས་གྱིས། ད་ལྟ་ང་དབུས་བོད་མིའི་སྒྲིག་འཛུགས་འདི་སྣ་ཁྲིད་ཡས་ཀྱི་འཆར་གཞི་དེ་འདྲས་ཅིག་ཡོད། འཆར་སྣང་དེ་འདྲས་ཅིག་ཡོད་ཟེར་ནས་ཁོ་ཚོ་ངོ་སྤྲོད་བྱེད་ག་འགྲོ་དགོས་ཀྱི་རེད་བ། དེ་མི་མང་གིས་ཁྱེད་རང་གི་འཆར་གཞི་དེ་ལ་གོམ་པ་ག་འདྲས་ཅིག་སྤོས་དགོས་ཡིན་པ། ཁྱོད་རང་ལ་ཐབས་ཇུས་ག་འདྲས་ཅིག་ཡིན་པ། དེ་ཚོ་དྲི་བ་དྲིས་ལན་བཏང་། ཨ་ནི་ཕ་གི་ནང་ལ་མི་མང་དེ་ཚོས་ཁོ་རང་ཡིན་པ་ཡིན་ནའི་མི་མང་ལ་རྒྱུས་མངའ་ལེན། མི་མང་དེ་གས་ལ་མ་འོངས་པ་ལ་ཁོ་བཙན་བྱོལ་སྤྱི་ཚོགས་ཀྱི་འགོ་ཁྲིད་ཅིག་གལ་སྲིད་ཆགས་པ་ཡིན་ན་ཁོས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་བརྒྱུད་བསྒྲགས་བཏང་ཡས་ཀྱི་རྒྱང་ཐག་རིང་པོ་དགོས་ཀྱི་ཡོད་རེད་ད། ནམ་རྒྱུན་ཡིན་ན་སྤྱི་ཟླ་ལྔ་པ་དྲུག་པའི་ནང་མ་ལ། དྲུག་པ་བདུན་པའི་ནང་མ་ལ་བཏང་ཚར་འགྲོ་གི་ཡོད་རེད་ཁྱབ་བསྒྲགས། འོས་བསྡུ་གི་ཁྱབ་བསྒྲགས་དེ། ད་ད་ལྟ་སྤྱི་ཟླ་དགུ་པ་བརྒྱད་པ་རྫོགས་ཚར་འགྲོ་གི་རེད། ད་དུང་ཡང་ཡོད་མ་རེད། མཐའ་མ་ལ་སྤྱི་ཟླ་10་པའི་གི་ཏ་རིག་1་ནས་བཏང་གི་ཡིན་ལབ་པ་རེད། སྤྱི་ཟླ་10་པའི་གི་ཏ་རིག་1་ནས་བཏང་པ་ཡིན་ན་སྤྱི་ཟླ་3་པའི་གཡས་གཡོན་དེ་མ་གཅིག་ང་ཚོ་དེ་དངོས་གཞི་སྔོན་འགྲོ་དེ་བྱེད་དགོས་ཀྱི་ཡོད་རེད། དེའི་བར་དུ་ལ་ཟླ་བ་གཅིག་གཉིས་ཅིག་ལས་ཁྱད་པར་ཡོད་མ། ཟླ་བ་གཅིག་གཉིས་མིན་ལ་ཁོ་ཚོས་ཁྱབ་བསྒྲགས་ག་ཚད་བཏང་ཐུབ་ཀྱི་རེད། ད་ལྟ་ཡོད་པའི་གི་སྲིད་སྐྱོང་རྒྱུན་ལྡན་ནས་ག་ས་ག་ལ་ཁོ་རང་ཁྱབ་བསྒྲགས་བཏང་བསྡད་ཀྱི་ཡོད་རེད། འགྲོ་ནས་བྱས་ཙང་འོས་བསྡུ་འགན་འཛིན་གྱི་འགན་ཅིག་འཁྱེར་གྱི་ཡོད་མ་རེད། སྒྲིག་འཛུགས་རང་ཡར་རྒྱས་བཏང་ཡས་དང་སྒྲིག་འཛུགས་རང་དེ་སྔས་མ་གི་ཡོད་བསྡད་པ་དེ་སྒྲོམ་གཞི་དེ་ད་ག་རང་བཞག་པ་ཙམ་མ་ཟད་ཡང་མིན་ན་མར་ལ་རྒྱབ་བཤིག་རྒྱག་ཡས་ཀྱི་ཆེད་དུ་ཨ་ནི་ཁོ་ཚོས་ཁྲིད་འགྲོ་ཡས་ཀྱི་དེ་བྱེད་ཀྱི་འདུག་ག་དེ་འདྲས་སོང་ཙང་། འོས་བསྡུ་གི་ངེས་པར་དུ་འགན་འཁྱེར་དགོས་ཀྱི་ཡོད་རེད། ད་དེ་ནང་བཞིན་གྱི་ད་ད་ལྟ་ང་ཚོའི་གི་དབང་ཆ་བེད་སྤྱོད་བཏང་ནས་སོ་སོའི་གི་སྒེར་གནས་དེ་དགྲ་ཤ་ལེན་ཡས་དེ་འདྲས་ཅིག་བྱས་ཡོང་བ་ཡིན་ན། ཨ་ནི་ང་ཚོ་དངོས་གནས་དྲང་གནས་ཀྱི་མི་མང་གང་གའི་ཁ་གྲག་དགོས་ཀྱི་ཡོད་རེད། མི་མང་ཚང་མ་ལ་འགན་འཁྲི་ཡོད་རེད། ང་ཙམ་མ་ཟད། ད་ཉེ་ཆར་ང་ལ་མི་དེ་འདྲས་ཀྱི་སྐད་ཆ་ཁ་ཤས་བཤད་མཁན་དེ་འདྲ་བྱུང་། ཁ་ཅིག་གིས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། ཁོ་སྐུ་ངོ་སྤེན་པ་ཚེ་རིང་ལ་དགའ་གི་ཡོད་མ་རེད། ང་སྐུ་ངོ་སྤེན་པ་ཚེ་རིང་ལ་མ་དགའ་བའི་རྒྱུ་མཚན་གཅིག་གང་མེད། སྐུ་ངོ་སྤེན་པ་ཚེ་རིང་གི་ཕྱག་ལས་གནང་སྟངས་ལ་འཐུས་ཤོར་ཕྱིན་པ་ཡིན་ན་སེམས་ཀྱིས་མི་བཟོད་ཅེས་ལབ་བསྡད་ཀྱི་ཡོད་རེད། ད་དཔེ་ཆ་བཞག་ན་ད་ལྟ་ད་ག་ནང་བཞིན་རེད། དཔལ་འབྱོར་དེ་ཁོ་རང་ཨ་རི་ལ་མི་ཕྱིན་པའི་རྐྱེན་གྱིས་ང་ཚོ་དཔལ་འབྱོར་གྱི་གྱོང་གུད་ད་ག་ཚོད་ཅིག་འགྲོ་བ་རེད། དཔལ་འབྱོར་གྱི་གྱོང་གུད་ཕྱིན་སོང་ན་བོད་མི་གི་རྩ་དོན་ནང་རང་བཞིན་གྱི་གྱོང་གུད་འགྲོ་གི་ཡོད་རེད། དེ་ཆོས་ཉིད་རེད། ང་ཚོ་ལས་དོན་ག་འདྲས་ཅིག་འགོ་བརྩམས་དགོས་བྱུང་ན་དཔལ་འབྱོར་དགོས་མཁོ་ཤིན་ཏུ་ཆེ་ཤོས་རེད། ད་དཔལ་འབྱོར་རང་གི་དགོས་མཁོ་ཆེ་ཤོས་རེད། དཔལ་འབྱོར་ང་ཚོ་གྱོང་གུད་ཐེབས་ན་ང་རང་ཚོ་ལོ་གཅིག་གྱོང་གུད་འགྲོ་ཚར་བ་དེ་གཏན་འཁེལ་ཆགས་ཚར་བ་རེད། ཙི་ཙི་ཚང་ལོ་གཅིག་བསགས་མ་ཐུབ་པ་དང་གཅིག་པ་གཅིག་རྐྱང་། ང་ཚོ་ལ་གྱོང་གུད་ཆགས་ཚར་བ་རེད། ཨ་ནི་དེ་འདྲས་སོང་ཙང་ང་ཚོས་སྐུ་ངོ་སྤེན་པ་ཚེ་རིང་གིས་ངས་ནམ་རྒྱུན་བཤད་སྡོད་པ་དེ་ག་རེ་ཟེར་ན། སྐུ་ངོ་སྤེན་པ་ཚེ་རིང་འགྲོ་དགོས་པའི་གི་དུས་ཚོད་ལ་གཞིས་ཆགས་ལ་སྐོར་སྐྱོད་བསྡད་སོང་། འགྲོ་དགོས་པ་དེ་ཚོས་ག་རེ་རེད་ཟེར་ན། ཨ་རི་གི་སྲིད་ཇུས་སྔོན་རྩིས་གཏན་འབེབས་བྱས་པའི་སྐབས་དེ་ལ་ཕ་གིར་ཕྱིན་བྱས་ང་ཚོ་གི་དཔལ་འབྱོར་དེ་ཐུགས་རྗེ་གཟིགས་དེ་བྱེད་རོགས་བྱེད་ཟེར་ནས་ང་ཚོ་རེ་བ་རྒྱག་ཡས་དེ་ལ་ཁོ་རང་གི་རེ་བ་རྒྱག་ག་ཕྱིན་མི་ཕྱིན་བྱས་ནས་གཞིས་ཆགས་ཁག་ལ་བསྐོར་བསྡད་ཡོད་རེད། དངོས་གནས་ཀྱི་སྐུ་ངོ་དེ་རྡ་རམ་ས་ལ་སྡོད་དགོས་པའི་གི་སྐབས་དེ་ལ་ཨ་རི་དང་ཡོ་རོབ་དང་དེ་མ་ལ་སྐོར་སྐྱོད་དེ། དངོས་གནས་དྲང་གནས་དེ་དུས་ཚོད་ག་དུས་རེད་ཟེར་ན། རྒྱ་གར་དང་པ་ཀི་སི་ཐན་ཧ་ལམ་དམག་རྒྱག་ལ་ཉེ་བའི་སྐབས་དེ་ལ། རྡ་རམ་ས་དང་པ་ཀི་སི་ཐན་དཔེ་ལམ་ཉེ་བོ་རེད། རྡ་རམ་ས་ལ་སྐུ་མདུན་སྐུ་ཕྱྭ་ལ་སྐུ་ངོ་སྤེན་པ་ཚེ་རིང་མེད་དུ་མི་རུང་བའི་གི་དགོས་མཁོའི་སྐབས་ལ་སྐུ་ངོ་སྤེན་པ་ཚེ་རིང་ཕ་གིར་ཨ་རི་དང་ཡོ་རོབ་ལ་ཁོ་རང་ཡོད་དེ། ཁོ་རང་སེ་དེ་བདེ་འཇགས་ངང་འགྲོ་དེ། ག་རེ་ཟེར་ན་སྐབས་དེ་དུས་ལ་དངོས་གནས་དྲང་གནས་ཀྱི་རྒྱ་གར་དང་པ་ཀི་སི་ཐན་དམག་ཅིག་བརྒྱབ་ནས་པ་ཀི་སི་ཐན་གྱིས་གལ་སྲིད་འབོམ་ཅིག་གཡུགས་པ་ཡིན་ན། འབོམ་གཡུག་ཡས་གཡུགས་རེད། པ་ཊན་ཀོཊ་པ་ཚོ་ཟབ་རེད། དེ་སྟབས་ཡག་ནས་རླུང་རྟ་རྒྱུག་ནས་ང་ཚོ་ལ་འབོམ་དེ་མ་གས་པ་རེད་མ་གཏོགས། འབོམ་དེ་གས་སོང་ན། འབོམ་གཅིག་གི་མི་སེལ་ཟེར་གི་རེད། ཁོ་ཚོས་མི་སེལ་གྱི་ཤུགས་རྐྱེན་གཅིག་ཀི་ལོ་མི་ཊར་300སྐོར་བཤད་དགོས་རེད། པ་ཊན་ཀོཊ་ནས་རྡ་རམ་ས་ལ་ཀི་ལོ་མི་ཊར་170་དོན་གྲངས་གཅིག་ལས་ཡོད་མ་རེད། ཀི་ལོ་མི་ཊར་300གི་བར་དུ་བེད་ནང་ལོགས་ལ་བེད་དེ་འཕྲོ་བརླག་བཏང་གི་རེད་ལབ་དགོས། ད་མི་སེལ་ཟེར་ན་མེ་ཤུགས་འཕུར་མདའ་གཅིག་གི་ནུས་པ་དེ་གི་ཚད་ཡོད་ཟེར་བ། དེ་འདྲ་ཡིན་པ་ཡིན། གལ་སྲིད་སྐབས་དེ་དུས་ལ་འབོམ་དེ་གས་པ་ཡིན་ན་སྐུ་མདུན་ད་ཚེ་ང་ཚོའི་གི་མདུན་ལ་ལྷག་ཡོད་མ་རེད། སྤེན་པ་ཚེ་རིང་སྐབས་དེ་དུས་དངོས་གནས་ཀྱི་དེ་བྱེད་ཐུབ་ཡོད་མ་རེད། སྲུང་སྐྱོབ་བྱེད་ཐུབ་ཡོད་མ་རེད། ད་སྟབས་ཡག་ནི་རྒྱ་གར་དང་པ་ཀི་སི་ཐན་གཉིས་ཞི་འགྲིག་བྱུང་བྱས་ནས་ང་ཚོར་གོ་སྐབས་དེ་བྱུང་ཡོད་རེད་མ་གཏོགས། སྐབས་དེ་ལ་རྡ་རམ་ས་དང་ལྡི་ལི་དང་ག་ས་ག་ལ་འགྲོ་ཡས་མགོ་སྐོར་རྒྱོབ་ཚར་རེད། དངོས་གནས་རྡ་རམ་ས་ལ་ཤི་གུ་རྒྱོ་དེ་རང་ཁོ་རང་བཟོས་ཚར་རེད། རྡ་རམ་ས་ཡོད་མཁན་གྱི་མི་དེ་ཚོ། དེའི་སྐབས་དེ་ལ་ཚོང་པ་སྟོབས་ཆེན་དེ་ཚོ་དངོས་གནས་བྲོས་ཚར་ཤག་ཁོ་རང་ཚོ། འགྲིམ་འགྲུལ་བཀག་དེ་འདྲས་ག་རེ་གནམ་གྲུ་དང་དེ་ཚོ་བཀག་བྱས་པའི་སྐབས། དེའི་སྐབས་དེ་སྐུ་ངོ་སྤེན་པ་ཚེ་རིང་བསྡད་ཡོད་མ་རེད། སྐུ་ངོ་སྤེན་པ་ཚེ་རིང་གིས་སྐུ་མདུན་གྱི་བདེ་འཇགས་སྐོར་སྲུང་སྐྱོབ་འདུག་སེ་བྱེད་མི་འདུག་ད་ད་ག་ནང་བཞིན་གྱི་ད་ང་རང་ཚོ་ནང་སྲིད་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ནང་སྲིད་ཀྱི་དེ་མ་བྱས་བྱས་ནས་དངོས་གནས་དྲང་གནས་ཀྱི་ད་ལྟ་བར་དུ་སྐད་རྒྱག་མ་མྱོང་། བན་དྷ་ར་གཞིས་ཆགས་དངོས་གནས་དྲང་གནས་ཀྱི་ད་བེད་བྱེད་སྟངས་ནོར་བའི་རྐྱེན་གྱིས་བན་དྷ་ར་གཞིས་ཆགས་ཀྱི་མི་མང་གང་གའི་ཚ་བའི་དཀྱིལ་ལ་དངོས་གནས་དྲང་གནས་ཀྱི་ཅ་པལ་གོན་བྱས་ནས་སྐུ་ངོ་དོན་གཅོད་བཀག་དེ་དགོས་རེད་ད། དེ་ང་ཚོ་དེ་ནས་གར་བྱས་འགྲོ་དགོས་རེད་ཟེར་ནས། དེ་སྐུ་ངོ་སྤེན་པ་ཚེ་རིང་གི་ཐབས་ཇུས་ནང་ནས། མི་མང་དང་འགོ་ཁྲིད་ཀྱི་བར་ལམ་ཉེ་པོ་བཟོ་ཡས་ཀྱི་ཆེད་དེ་ལས་སྐུ་ངོ་སྤེན་པ་ཚེ་རིང་ལྡོག་སྟེ་རྒྱང་ཐག་རིང་པོ་བཟོ་དགོས། ད་ཕལ་ཆེར་ད་ལོ་བན་དྷ་ར་གཞིས་ཆགས་ཀྱི་མི་མང་གང་གས་དངོས་གནས་གཉིད་ཅིག་སད་བཅུག་རེད་བསམ་གྱི་འདུག་ངས་དེ་ད་ཅིག་ཏན་ཏན་འཕྲོད་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་ལས་ལྡོག་སྟེ་གཅིག་དེ་སྤྱི་ཚོགས་ནང་ལོགས་ལ་ག་རེ་བྱེད་འདུག་ཟེར་བ་ཡིན་ན། སྐུ་ངོ་སྤེན་པ་ཚེ་རིང་གིས་ཕྱག་ལས་གང་ཡང་མ་གནང་ནས་ཕྱག་ལས་གནང་བཞག་ཡོད་རེད། ད་ཞེ་པོ་ཅིག་གནང་སོང་ཟེར་ནས་དེ་བཤད་དགོས་རེད། དེ་ག་རེ་བྱས་ནས་བཤད་དགོས་རེད་ཟེར་ན། སྐུ་ངོ་སྤེན་པ་ཚེ་རིང་གིས་ང་ཚོ་ནང་ལོགས་ལ་ཉི་མ་རྟག་པར་ལས་ཀ་བྱེད་ཀྱི་ཡོད་ཟེར་ཞིང་། ཉི་མ་རྟག་པར་ལས་ཀ་བྱེད་ཅེས་རྒྱུན་ལྡན་གྱི་ལས་ཀ་དེ་འགྲོ་དགོས་རེད། མ་འགྲོ་ན་ཁོ་དེ་ལ་དཔག་པའི་གི་གླ་ཆ་སྤྲད་ཤོག་རེད། དངོས་གནས་དྲང་གནས་རེད། སྐུ་ངོ་སྤེན་པ་ཚེ་རིང་རྒྱུན་ལྡན་གྱི་ལས་ཀ་དེ་ལས་ལྷག་ག་བྱེད་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ན། སྣེ་ཁྲིད་བྱས་འགོ་ཁྲིད་བྱས་ནས་མི་མང་ལ་དགོས་མཁོ་ཆེ་བའི་གི་གནས་དེ་ལ་ཁོ་རང་ཕྱིན། དེ་མ་ཡིན་ན་ཁོ་རང་གི་བཀའ་བློན་དེ་གའི་རིམ་པ་བསྟར་ཆགས་བསྐོས་བྱས་བཀའ་བློན་དེ་གའི་ཉིན་མཚན་དུས་དྲུག་ཏུ་མི་མང་གི་གནས་ཚུལ་དང་མི་མང་གི་དཀའ་ངལ། མི་མང་ལ་ག་རེ་དགོས་ཀྱི་འདུག་དེ་ཚོ་ཚང་མ་ལ་བསྐྲུན་དགོས་ཀྱི་ཡོད་རེད། སོ་སོའི་གི་ཁྱབ་ཁོངས་ཀྱི་སྤྱི་ཚོགས་དེ་ཡར་རྒྱས་ག་འདྲས་གཏང་དགོས་མིན། འཛམ་གླིང་གི་ཁོ་རང་འཛམ་གླིང་གི་གསར་འགྱུར་དང་འཛམ་གླིང་གི་འགྱུར་འགྲོས་དེ་ཚོ་ཚང་མ་ཤེས་ཀྱི་འདུག་བ། དངོས་གནས་དྲང་གནས་ཤེས་ཀྱི་འདུག་ད་ག་རེ་ཟེར་ན་ཁོ་རང་ག་བ་མཚམས་མཚམས་སྐད་བཤད་དུས་ད་འཛམ་གླིང་ལ་འགྱུར་བ་འགྲོ་གི་ཡོད་རེད། དུས་ཚོད་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། འགྱུར་བ་འགྲོ་གི་ཡོད་པ་ཡིན་ན་ང་ཚོ་དེ་ལ་དཔག་པའི་གོམ་པ་ག་རེ་སྤོས་དགོས་ཀྱི་ཡོད་རེད། དེ་སྐུ་ངོ་ལ་འཆར་གཞི་དང་བཅས་མི་འདུག་དེ་འདྲའི་ཐོག་ལ། ད་དངོས་གནས་དྲང་གནས་སྐད་ཆ་བཤད་མཁན་བྱས། ད་དེ་རིང་ཡང་འཛམ་བུ་གླིང་ནང་ལ་འགྱུར་བ་འགྲོ་གི་རེད། ཆུ་ཚོད་ཆུ་ཚོད་འགྱུར་བ། དེ་ལ་དཔག་པའི་ང་ཚོ་ཡང་ཆུ་ཚོད་ཆུ་ཚོད་འགྱུར་བ་འགྲོ་དགོས་ཀྱི་རེད། ང་རང་ཚོ་གི་སྒྲིག་འཛུགས་འདུག་སེ་བསྡད་བསྡད་ན་ཉི་མ་གཅིག་ཅིག་གང་མེད་པ་ཆགས་ཀྱི་རེད་ད་ཟེར་ནས་བཤད། དེ་འགོ་བཙུགས་དགོས་ཀྱི་རེད་དེ། པད་མ་སྐུ་ངོ་གིས་དེ་ལས་ལྡོག་སྟེ་ལོ་50་གི་མར་རྒྱབ་བཤིག་རྒྱོ་བྱས། ལོ་50་གི་མར་རྒྱབ་བཤིག་རྒྱོ་བྱས་འགྲོ་སྟངས་ཁ་ཤས་དེ་འདྲའི་སྒང་ལ་ཁྲིད་འགྲོ་འདུག་ད་ག་རེ་ཟེར་དགོས་རེད། ལག་ལེན་དང་སྐད་ཆ་རྦད་དེ་ཧེ་བག་མང་པོ་ཞིག་འགྲོ་དགོས་པ་རེད། དེ་རེད། དེ་འདྲས་ཅིག་སོང་ཙང་། ད་ང་ཚོ་དགོས་མཁོ་ཆེ་ཤོས་དེ་དེ་རེད། ད་ནམ་རྒྱུན་དེ་བཤད་དགོས་རེད། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མང་ཆེ་ཅིག་གིས་བཤད་གི་འདུག་བ། ད་ལྟའི་གི་སྐབས་དེ་ལ་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད། བོད་ཀྱི་བོད་ཡིག་ལ་འབད་བརྩོན་བྱེད་དགོས་རེད། བོད་ཡིག་དེ་ཞེ་པོ་ཅིག་དེ་བྱེད་དགོས་རེད་ཟེར་ནས་བཤད་མཁན་མང་ཐག་ཆོད་ཅིག་ཡོད་རེད། ཡིན་པ་ཡིན་ནའི་གནད་དོན་གཙོ་བོ་དེ་འགག་རྩ་གཙོ་བོ་དེ་ག་རེ་ཡིན་མིན་སུ་གཅིག་གིས་ཤེས་ཀྱི་མི་འདུག་བ། ང་ཚོའི་གི་བོད་ཡིག་དེ་དངོས་གནས་དྲང་གནས་ཀྱི་ཡར་རྒྱས་ཅིག་བཏང་དགོས་བྱུང་ན་ང་ཚོའི་བོད་པ་དེ་ག་བ་བར་དུ་ཁྱབ་བསྡད་ཡོད་རེད། དེ་ཚང་མས་ཤེས་ཀྱི་ཡོད་རེད། སེར་པོ་ཧོར་བར་དུ་ཁྱབ་བསྡད་ཡོད་རེད་ཟེར་གྱི་ཡོད་རེད། ང་ཚོ་སྔོན་མ་བཤད་ཚོད་ལ། ཧོར་གྱི་ཡུལ་ཆེན་པོ་བར་དུ་སོག་པོའི་ཡུལ་ལས་ང་ཚོ་བོད་ཡིག་དེ་བེད་སྤྱོད་བྱེད། ཡིན་པ་ཡིན་ནའི་ད་ལྟ་དབུ་ཆེན་དང་དབུ་མེད། ཁྱུག་ཚུགས་ཡུག་ཚུགས་ཆུང་ཟེར་ནས་བྲིས། དེ་གའི་ནང་ནས་དབུ་ཆེན་འདི་ང་ཚོའི་གི་འཛམ་བུ་གླིང་ནང་ལོགས་ལ་དཔེ་ཁྱབ་ཆེན་པོ་སླེབས་ཏེ། དཔེར་ན་ཤར་མདའ་ཚེ་མདོ་ནས་སྟོད་ལ་དྭགས་བར་ཚོ། ཆ་ཚང་ནུབ་ལ་དྭགས་བར་ཚོ། དབུ་ཆེན་འདི་མགོ་ཚོས་དགོས་རེད་ད་ཚང་མས། ང་ཚོས་ག་དུས་ཡིན་ནས་དཔེར་ན་སྟོད་ཐུང་དེ་འདྲའི་སྒང་ལ་ཡི་གེ་བྲིས་ཀྱི་འདུག་དཔེ་ཡག་པོ་རེད། ཡི་གེ་བྲིས་པ་དེ་ཧ་ལས་པ་ཡག་པོ་རེད། ཡིན་པ་ཡིན་ནའི་དབུ་ཆེན་བྲིས་མི་འདུག་ཨ། འཁྱུག་ཡིག་བྲིས་བཞག་འདུག་འཁྱུག་ཡིག་བྲིས་ན་ཁ་ཤས་ཅིག་གིས་དེ་བྱས་ནས་ཨ་རྣ་བ་ཅིག་དག་བྱས་ནས་ཨ་བོད་ཡིག་རེད་ཟེར་ཙམ་ཅིག་རེད། འཁྱུག་ཡིག་བྲིས་ན་དེའི་ནང་དོན་ཤེས་རེད། དེའི་ནང་དོན་ཤེས་པ་ཡིན་ན་མི་ལ་དབྱིངས་འདེགས་རེད། མི་ཚང་མ་དངོས་གནས་དྲང་གནས་ཀྱི་སོ་སོས་གང་ཤེས་པ་ཡིན་པ་ཡིན་ན། ང་སྐབས་རེ་རྒྱ་གར་གྱི་ཡི་གེ་ཤེས་ཀྱི་ཡོད། རྒྱ་གར་ཡི་གེ་ཤེས་དུས་ལ་རྒྱ་གར་ཡི་གེ་གི་ནང་དོན་ཡག་པོ་དེ་འདྲ་སླེབས་དུས་རྒྱ་གར་ཡི་གེ་ཀློག་ཡས་ལ་དབྱིངས་སླེབས་འདུག་ད་ག་ནང་བཞིན་གྱི་ང་རང་ཚོ་བོད་པའི་གི་བོད་ཡིག་ཡག་པོ་བོད་ཡིག་ཁ་ཤས་སྙན་ངག་དེ་ཚོ་ད་ང་ད་ག་རེ་བྲིས་ནས་ཀློག་ཐུབ་ཀྱི་རེད། འཁྱུག་ཡིག་བྲིས་ན་ག་རེ་བྲིས་ནས། དེ་ཡིན་དུས་ལ་ཀློག་མཁན་གཅིག་གི་ཆ་ནས་བཤད་དུས་ལ། ཡི་གེ་ཤེས་མགྱོགས་དེ། ནང་དོན་ཧ་གོ་འདུག་ནང་དོན་ཧ་གོ་དུས་ལ་ཡི་གེ་དེ་ལ་དབྱིངས་སླེབས། དབྱིངས་སླེབས་དུས་ལ་དོ་སྣང་སླེབས་འདུག་དེ་ནང་བཞིན་གྱི་ང་ཚོའི་གི་བོད་པའི་གི་ནང་ལོགས་ལ་མང་ཆེ་ཅིག་ག་རེ་གི་ཁ་བྱང་ཅིག་བྲིས་དགོས་བྱུང་ན་ག་རེ་བྲིས་དགོས་བྱུང་ན་སྙིང་རྗེ་མོ་དེ་བཞག་དེ་འདྲས་སོང་ཙང་། ང་ཚོས་ངེས་པར་དུ་དེ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དབུ་ཆེན་བྲིས་ཡ་དེ། Top Indian songs currently include Saiyaara by Tanishq Bagchi, Fahim Abdullah, and Arslan Nizami, Sahiba by Aditya Rikkar. ཨོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ང་ཚོ་ད་ལྟ་དེ་བཤད་ཡ་དེ་ང་ཚོ་ག་རེ་བཤད་དགོས་རེད་ཟེར་བ་ན། མི་མང་ཚང་མས་བོད་ཡིག་ལ་དོ་སྣང་དགོས་ཡོད། བོད་ཡིག་ལ་དོ་སྣང་དགོས་ཡོད་པ་ཡིན་ན་མང་ཆེ་ཅིག་གིས་སོ་སོའི་གི་སྙན་ངག་ཅིག་བྲིས་པ་ཡིན་ན་ཡི་གེ་མ་འདྲ་ཅིག་ག་བྲིས་འདུག་ཨ། ཡི་གེ་མ་འདྲ་འདི་བྲིས་པ་དེ་གི་ཁྱབ་ཁོངས་ཆུང་ཆུང་ཆགས་དགོས་རེད། གནད་དོན་གཙོ་བོ་དེ་ཤེས་དགོས་དེ་གལ་ཆེ་ཤོས་ང་ཚོའི་གི་ཡིག་གཟུགས་དབུ་ཅན་འདི་གི་ག་རེ་ཁྱབ་ཆེན་པོ་ཞེ་པོ་ཅིག་རེད། ཁྱབ་ཆེན་པོ་དེ་བེད་སྤྱོད་བྱེད་ཐུབ་ན། སོ་སོའི་གི་ཁ་བྱང་འབྲི་གི་ཡོད་ན་འགྲེམས་སྟོན་ཁང་གི་ཆ་འབྲི་གི་ཡོད་ན་ད། དཔེར་ན་ཁ་བྱང་དེ་འདྲའི་མང་པོ་བྲིས་ཡོད་རེད། ཚོགས་པ་ཅིག་བཙུགས་ནས་ཚོགས་པའི་གི་སྒོ་བྱང་ཡིན་པ་ཡིན་ནས་བོད་ཡིག་ག་བྲིས་བཞག་ཡིན་ན་ལམ་སང་ཤེས་འགྲོ་གི་རེད། མི་རིགས་མང་པོ་ཅིག་གིས་སོག་པོ་དེ་ཚོ་ནམ་རྒྱུན་སོག་སྐད་རྒྱག་གི་ཡོད་རེད་དེ་ཁོ་དཔེ་ཆ་ཀློག་དུས་ལ་ལམ་སང་དབུ་ཅན་ཡི་གེ་དེ་ཀློག་འདུག་འདིའི་དབུ་ཅན་ཡི་གེ་དེ་ཁོ་ཚོས་ཤེས་བསྡད་ཡོད་རེད། ཤེས་འདོད་དུས་ལ་ཁོ་ཚོས་དབུ་ཅན་དེ་བེད་སྤྱོད་བྱེད་ཐུབ་ཀྱི་རེད། བེད་སྤྱོད་བྱེད་ཐུབ་རྒྱུ་དེ་ང་ཚོས་ངེས་པར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ལག་ལེན་གང་མང་མང་བསྟར་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨོ་ཨིན་འདྲས་འགྲོ་ཅིག་སོང་ཙང་ད་ད་ལྟ་ང་ཚོ་གལ་ཆེ་ཤོས་དེ་བོད་ཡིག་བྲིས་པ་ཡིན་ན་དབུ་ཅན་བྲིས་ཡས་དེ་དཔེ་གལ་ཆེན་པོ་མཐོང་སོང་། ཨོ་འདི་ང་རང་གི་བསམ་ཚུལ་འདྲ་ཅིག་ཞུ་འདོད་བྱུང་། ད་ང་ཚོས་ནམ་རྒྱུན་བཤད་དགོས་ར་ཞར་བྱུང་དུ་གནས་ཚུལ་གླེང་ཡས་ཟེར་བ་དེ་ད་ང་ཚོ་ངས་འདི་གི་མཐའ་མ་དེ་ལ་ང་ལ་སྤུན་ཀྱག་དེ་འདྲའི་བརྒྱུད་བྱས་ནས་སྤྱི་ཚོགས་དཀྲུག་མཁན་རེད། དེ་འདྲས་བྱས་ནས་ང་ལ་སྐད་ཆ་ཅིག་བསྐུར་བཞག་ཨ་ནི་དེ་ལ་དེ་ཚོ་ག་རེ་བྱས་ལབ་ན། ཁོ་རང་སྤྱི་ཚོགས་རྐྱང་རྐྱང་དཀྲུགས་བསྡད་པ་ཡིན་ན། ཁོ་རང་ལ་སྤུ་གུ་གཉིས་འདུག་སྤུ་གུ་ལ་བསམ་ཤེས་མེད་པ་དེ་འདྲས། ཨ་ནི་ཁོ་རང་གཅིག་པོ་པས་ཅིག་བིའུ་མང་པོ་ཆགས་ཡས་ད་དེ་འདྲས་ཀྱི་ཐོག་ཨ་ནི་བཤད་བསྡད་འདུག་ག་ཟེར། ང་དེ་འདྲས་གང་ཡང་མིན། ལན་བསྐུར་མཁན་དེ་ལ་ག་རེ་ཟེར་ན། ངའི་གི་སྤུ་གུ་ལ་མ་འོངས་པ་ལ་དགའ་རོགས་ཡག་པོ་ཅིག་ངའི་གི་སྤྱོད་པ་ལ་བལྟས་ནས་སྤུ་གུ་ལ་དགའ་རོགས་ཅིག་རག་པ་ཡིན་ན། ངས་ཡག་པོ་ཅིག་ངོས་འཛིན་བྱེད་ཀྱི་མེད། སྤུ་གུ་ལ་གལ་སྲིད་ང་ལ་བལྟས་ནས་སྤུ་གུ་དགའ་རོགས་ཡག་པོ་དེ་གིས་ག་ཚད་བར་དུ་འཁྱོལ་གི་རེད། ང་འགྲོ་བའི་རྗེས་ལ། ང་ཤི་ཚར་བའི་རྗེས་ལ་འཁྱོལ་གི་མ་རེད། དེ་འདྲས་ཅིག་སོང་ཙང་ང་དང་སྤུ་གུའི་གི་དགའ་རོགས་ཀྱི་འབྲེལ་བ་དང་ངས་བཤད་པའི་གི་སྐད་ཆ་ལ་ཧ་ལམ་ངའི་བསམ་བློར་འབྲེལ་བ་ཡོད་མ་རེད་བསམ་བསམ་ཅིག་ག་རེ་ཟེར་ན། ངས་ད་ལྟ་བར་དུ་བཤད་བསྡད་ཡས་དེ་དྲང་པོ་དྲང་བཞག་ཅིག་ང་ཚོའི་སྤྱི་ཚོགས་འདི་གའི་ནང་སླེབས་ཐུབ་ན་བསམ། དྲང་བདེན་གྱི་སྐད་ཆ་ཅིག་རྩ་བ་དེ་རང་ཁོ་རང་དྲང་བདེན་གཞི་ལ་བཞག་བཤད་གི་ཡོད། ང་ཚོའི་སྤྱི་ཚོགས། བཙན་བྱོལ་སྤྱི་ཚོགས་དེ་གའི་ནང་ལོགས་ལ་ད་ལྟ་བར་དུ་དྲང་བདེན་གྱི་རྣམ་པ་ཁྱོན་མི་འདུག་འོ་དེ་ཡིན་དུས་ལ་དྲང་བདེན་གྱི་རྣམ་པ་དེ་སླེབས་ཐུབ་ཡས་ཀྱི་ཆེད་དུ་ཨ་ནི་ངས་སྐད་ཆ་འདི་བཤད་ཀྱི་ཡོད། བྱས་ཙང་ངས་ཀྱི་སྤུ་གུའི་གི་དགའ་རོགས་དེ་གི་ག་རེ་ལྟ་དགོས་ཀྱི་རེད་ཟེར་ན། གཙོ་ཆེ་ཤོས་སྤུ་གུ་དང་ཁོ་རང་གཉིས་ཆ་གི་ལྟ་བ་མཐུན་མིན། སྤུ་གུ་དང་ཁོ་རང་གཉིས་ཆ་མི་ཚེ་འཚོ་བ་ཡག་པོ་ཅིག་སྐྱེལ་ཐུབ་མིན་དེ་ལ་ལྟ་ནས་འགྲོ་ཐུབ་པ་ཡིན་ན། ཨ་ནི་གལ་ཆེ་ཤོས་ཅིག་ལ་བརྩི་གི་ཡོད། དེ་ནས་ང་ལ་གཅིག་གིས་ག་རེ་བཤད་འདུག་ཟེར་བ་ཡིན་ན། ཁོ་སྐུ་ངོ་སྤེན་པ་ཚེ་རིང་ལ་དཔེ་སྲིད་དོ་མེད། སྐུ་ངོ་སྤེན་པ་ཚེ་རིང་ལ་དེ་འདྲས་མ་ཉེས་ཁ་གཡོག་བྱས་ཟེར་འདུག་མ་ཉེས་ཁ་གཡོག་རྩ་བ་ཉིད་ནས་བྱས་མེད། ད་ལྟ་ངས་གནད་དོན་རང་ག་ནས་བཤད་བྱས་སྐུ་ངོ་སྤེན་པ་ཚེ་རིང་ལ་བཤད་ཡོད། གནད་དོན་འདི་གི་སྒང་ལ་འདི་རེད་ཤག་འདི་གི་སྒང་ལ་འཐུས་ཤོར་འདི་འགྲོ་ཟིན། ད་ལྟ་བར་དུ་བཤད་པས་ན། ཁོ་རང་གིས་ང་ལ་རྒྱུ་མཚན་འདི་ག་རེ་བསྒྲགས་ཤག་ཟེར་ན། གནས་ཆུང་དང་དཔལ་ལྡན་ལྷ་མོས་པས་ལུང་རྒྱོབ་བྱས་ནས། གོང་ས་མཆོག་ལ་ལུང་རྒྱོབ་བྱས་ནས། གོང་ས་མཆོག་ད་ལྟ་བར་དུ་འཛམ་གླིང་ལ་དཔེ་དེ་སྐད་གྲགས་ཆགས་པ་འདུག་ཆགས་པ་རེད། དེ་ནང་བཞིན་གྱི་སྐུ་ངོ་སྤེན་པ་ཚེ་རིང་ལ་གནས་ཆུང་དང་དཔལ་ལྡན་ལྷ་མོ་རང་གིས་དཔེ་དེ་བསྟོད་བསྔགས་བཏང་བྱས་འདི་བཤད་བཞག་པ་རེད་ཟེར་གྱི་འདུག་ངས་ཁོ་རང་ལ་སྐད་ཆ་དེ་ལན་དེ་འདི་རྒྱོབ་ཡིན། སྐུ་མདུན་གྱི་འཛམ་བུ་གླིང་ནང་ལ་སྐད་གྲགས་ཆེན་པོ་ཆགས་ཡས་འདི་སྐུ་མདུན་རང་གི་རྣམ་དཔྱོད་རྩལ་ལས་བྱུང་ཡོད་རེད། གཅིག་དེ། དེ་གཅིག་པོ་མ་ཡིན་པ་བོད་རྒྱ་ཆེ་མི་མང་གི་རྒྱ་ཆེ་ཆུང་ཆེ་གི་སྐུ་མདུན་ལ་ཡིད་ཆེས་ཡིད་གཉིས་ཐེ་ཚོམ་མེད་པ་ཡིད་ཆེས་བྱས་པ་དེ་གིས་ཨ་ནི་སྐུ་མདུན་འཛམ་བུ་གླིང་ལ་ཁྱབ་ཐུབ་པ་བྱུང་བ་རེད། སྐུ་མདུན་གྱི་ནུས་པ་དེ་འདུག་སེ་བྱས་ནས་སྐུ་མདུན་ལ། སྐུ་མདུན་ཁོ་རང་ལ་རྣམ་དཔྱོད་ཀྱི་རྩལ་ཡོད་རེད། དེ་ལ་ནུས་པ་དེ་མི་མང་གི་ནུས་པ་སྤུངས་པའི་རྐྱེན་གྱིས་སྐུ་མདུན་དེ་ད་ལྟ་འཛམ་བུ་གླིང་ལ་སྐད་གྲགས་མཚན་སྙན་གྲགས་ཆེ་ཤོས་ཆགས་ཡས་འདུག་སེ་བྱུང་བ་རེད་མ་གཏོགས། དཔལ་ལྡན་ལྷ་མོ་གཉིས་ཀྱིས་སྐུ་མདུན་ཁྱེར་བྱས་ནས། དཔལ་ལྡན་ལྷ་མོ་དང་གནས་ཆུང་གཉིས་སྐུ་མདུན་ཁྱེར་བྱས་འཛམ་བུ་གླིང་ལ་དེ་འདྲ་སྐད་གྲགས་ཆགས་པ་ཅིག་རྩ་བ་ཉིད་ནས་མ་རེད། དེ་སོང་ཙང་མི་མང་གི་ནུས་པ་དང་སྐུ་མདུན་གྱི་རྩལ་དེ་དཔལ་ལྡན་ལྷ་མོ་དང་གནས་ཆུང་གི་ནུས་པ་ཡར་རྒྱབ་སྐྱོར་གྱི་བྱུང་བ་རེད་ཟེར་ནས་བཤད་པ་ཡིན་ན་དེ་བདེན་པ་མ་རེད་ཟེར་ནས་ངས་སྐད་ཆ་འདི་བཤད་ཡིན། ཁྱེད་རང་གིས་དཔལ་ལྡན་ལྷ་མོས་སྐུ་མདུན་གྱི་སྐོར་འགྲེལ་བཤད་བརྒྱབ་པ་ཁྱེད་རང་གིས་མཁྱེན་སོང་ངས། འཛམ་བུ་གླིང་ན། ཨིན་ཇིའི་སྒང་འགྲེལ་བཤད་རྒྱབ་ཀྱིན་འདུག་བོད་སྐད་སྒང་འགྲེལ་བཤད་རྒྱབ་ཀྱིན་འདུག་ཡང་མིན་ན་དཔལ་ལྡན་ལྷ་མོ་ལ། དཔལ་ལྡན་ལྷ་མོས་ཀྱི་སྐུ་གཟུགས་ག་འདྲས་ཅིག་རྣམ་འགྱུར་ག་འདྲས་ཅིག་གི་ཐོག་ནས་ད་ཕྱི་རྒྱལ་གྱི་ཡུལ་གྲུ་ཁག་འགྲེལ་བཤད་རྒྱོབ་བྱས་ནས་ཨ་ནི་སྐུ་མདུན་མཚན་སྙན་གྲགས་རྒྱས་པ་རེད་པས། དེ་ཁྱེད་རང་རང་གིས་མཐོང་སོང་ངས། གལ་སྲིད་ཁྱེད་རང་རང་གིས་དེ་འདྲས་མ་མཐོང་བྱས་སྐད་ཆ་དེ་འཁྱེར་ཡོང་བ་ཡིན་ན། ད་ལྟ་ངས་ད་འགྲིག་གི་ཡོད་རེད། ཡིན་ནས་ཁྱེད་རང་གི་སྤུ་གུས་ཁྱེད་རང་ལ་མ་འོངས་པ་ལ་ངའི་པཱ་ལགས་དེ་གིས་སྐྱག་རྫུན་བཤད་ཤག་ཟེར་ཡས་ཅིག་ཆགས་ཀྱི་རེད་ད། དེ་དངོས་ཡོད་གནས་ཚུལ་མ་རེད་ཅེས་ངས་འདུག་སེ་འགྲེལ་བཤད་རྒྱོབ་ཡོད། འོ། དེ་རིང་འོ་དེ་འདྲས་འདུག་བྱས་ཡིན། ཨ་ནི་དེ་རིང་མི་མང་པོ་ཕེབས་ཤག་ཨ་ནི་ཚང་མས་ངའི་གི་སྐད་ཆ་འདི་ཁྱབ་བསྒྲགས་བཏང་མཁན་རང་ཡིན། དེ་འདྲས་སོང་ཙང་གང་མང་མང་གིས་ཁྱབ་བསྒྲགས་དང་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ངའི་གི་ད་ལྟ་འདི་ཅིག་བཟོས་བཞག་ཡོད། ཁྱོད་ཉན་ཡུ་ཊུབ་ཟེར་ཏེ་ཁྱོད་ཉན་འདི་ངའི་གི་ཁྱོད་ཉན་འདི་ག་རེ་ག་ མིང་དེ་ལྷོ་ཁ་གསོལ་ཐབ་རང་བྲིས་བཞག་ཡོད། ཨ་ནི་དེའི་སྒང་ལ་གང་མང་མང་མཉམ་ཞུགས་གནང་རོགས་གནང་། ཨ་ནི་ངས་དེ་རིང་གི་དེ་ཕར་ཁྱོད་ཉིད་སྒང་ལ་བཞག་ཡ་ཡིན། དེ་ནས་གཉིས་པ་དེ་ད་ལྟ་རྣམ་པ་ཚོ་གིས་ཁྱབ་བསྒྲགས་གང་མང་མང་གནང་རོགས་གནང་། ཁྱབ་བསྒྲགས་འདི་ག་རེ་ཟེར་ན་གལ་ཆེན་པོ་ཡིན། ངས་དེ་རིང་ཡིན་ནའི་རུང་ག་དུས་ཡིན་ནའི་གང་བཤད་པ་དེ་དྲང་པོ་དྲང་བཞག་ཡིན། དྲང་པོ་དྲང་བཞག་དེ་ང་རང་ཚོ་མི་རིགས་འདི་ལ་དགོས་མཁོ་ཤིན་ཏུ་ཆེན་པོ་ཡོད་རེད། མ་འོངས་པ་ལ་མི་རབས་གསར་པའི་གི་མདུན་ལམ་དེ་དྲང་པོ་དྲང་བཞག་ཅིག་གི་ངོས་ནས་སླེབས་ཐུབ་པ་དེ་ལ་ང་རང་ཚོ་ཚང་མས་ཐུན་མོང་གི་འབད་བརྩོན་བྱེད་དགོས་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཨ་ནི་ང་དེ་རིང་དེ་འདྲས་ཅིག་ལ་མཇུག་བསྡུ་ཡ་ཡིན། ཨ་ནི་དེ་རིང་མི་མང་ངས་མང་པོ་ཞེ་པོ་ཅིག་ཕེབས་བཞག་ཚང་མ་ལ་ཐུགས་རྗེ་ཆེ།